ཡ་ད་དགུ་པ། རླུང་རྟ་ཡིན་མེད་མོ། རླུང་རྟ་ཟེར་དང་རླུང་རྟ་ཡི་དེ་མེད། ད་ནི་བོ་ད་ལུ། ད་ནི་སྡོམ་བྱང་ཁོ་རང་གི་ནང་ལུ་ཚིག་འདི། སྟག་རྟ་ཁྱི་གསུམ་རླུང་རྟ་སྤྲེལ་ཏེ་ལྕགས། བྱི་འབྲུག་སྤྲེལ་གསུམ་རླུང་རྟ་སྟག་སྟེ་ཤིང་། ཕག་ལུག་ཡོས་གསུམ་རླུང་རྟ་སྦྲུལ་ཏེ་མེ། བྱ་གླང་སྦྲུལ་གསུམ་རླུང་རྟ་ཕག་སྟེ་ཆུ་ཟེར། ཨ་ནི་བོ་ད་ད་འདི་ལབ་པ་མ་བརྩི་བ་ཨ་ནི་ཚིག་ཁོང་ལུ་ཤོར་བ་ཅིན་འཇམ་ཏོང་ཏོ་ཨིན། རླུང་རྟ་གསུམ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 ་པ་ད་མོ་ཤ་ན་སྟག་རྟ་ཁྱི་གསུམ་ཟེར་མེན་ན། སྟག་རྟ་ཁྱི་གསུམ་འདི་རླུང་རྟ་གཅིག་ཁར་སྦེ་བརྩི་ནི་མེན་མོ། དེ་འབདན་འདི་གིས་རླུང་རྟ་གི་ཁམས་འདི་ག་ཅི་སྨོ་ཟེར་བ་ཅིན་ལྕགས་ཨིན་ཟེར། སྟག་རྟ་ཁྱི་གསུམ་རླུང་རྟ་སྤྲེལ་ཏེ་ལྕགས་ཟེར། དེ་བཟུམ་སྦེ་བྱི་འབྲུག་སྤྲེལ་གསུམ་རླུང་རྟ་སྟག་སྟེ་ཤིང་ཟེར། བྱི་འབྲུག་སྤྲེལ་གསུམ་འདི་རླུང་རྟ་ཅོག་ར་གཅིག་འདི་གཅིག་ཁར་སླབ་མས། རླུང་རྟ་གི་ཁམས་འདི་ཤིང་ཨིན། རླུང་རྟ་ག་ཅི་སྨོ་ཟེར་བ་ཅིན་ཤིང་སྟག་ཨིན་ཟེར། རླུང་རྟ་གི་ཁམས་ག་ཅི་སྨོ་ཤིང་ཨིན། ཕག་ལུག་ཡོས་གསུམ་རླུང་རྟ་སྦྲུལ་ཏེ་མེ། ཕག་ལུག་ཡོས་གསུམ་གྱི་རླུང་རྟ་འདི་མེ་ཨིན། རླུང་རྟ་གི་ཁམས་འདི། རླུང་རྟ་ག་ཅི་སྨོ་ཟེར་བ་ཅིན་མེ་སྦྲུལ་ཨིན་ཟེར་ནོ། དེ་བཟུམ་སྦེ་བྱ་གླང་སྦྲུལ་གསུམ་རླུང་རྟ་ཕག་སྟེ་ཆུ་ཟེར། བྱ་གླང་སྦྲུལ་གསུམ་འདི་རླུང་རྟ་གཅིག་ཁར་ཨིན། ཁམས་འདི་ཆུ། དེ་རླུང་རྟ་ག་ཅི་སྨོ་ཟེར་བ་ཅིན་ཆུ་ཕག་ཟེར་མས། ད་ནཱ་ཁར་ལོ་དང་སྦྲགས་ཏེ་ག་ཅི་སྦེ་བརྩི་དགོཔ་སྨོ་ཟེར་བ་ཅིན་སོ་མ་མ་སྨེ་བའི་གི་གནས་སྐབས་ནང་བརྩི་ནི་ཡོད་མོ། སྲོག་གི་སྨེ་བ་ལུས་ཀྱི་སྨེ་བ་རླུང་རྟ་གི་སྨེ་བ་ཟེར་ཨ་ནི་སྦེ་བརྩི་ནི་ཡོད། ཨ་ནི་གི་གནས་སྐབས་ནང་གོ་ནི་གི་དོན་ལུ་ཨིན། ད་ལྟོ་གི་འདི་ཁར་ལུ་ཐུན་གསུམ་གཅིག་ཁར་བཤད་དགོ། འདི་དང་གཅིག་ཁར་ལུ་ཁམས་རེ་རེ་བཤད་ནི། སྟག་རྟ་ཁྱི་གསུམ་གྱི་རླུང་རྟ་གི་ཁམས་ལྕགས། བྱི་འབྲུག་སྤྲེལ་གསུམ་གྱི་འདི་ཤིང་། ཕག་ལུག་ཡོས་གསུམ་གྱི་འདི་མེ། བྱ་གླང་སྦྲུལ་གསུམ་གྱི་འདི་རླུང་རྟ་ཆུ་ཨིན་ཟེར་ཨ་ནི་སྦེ་སླབ་ཙམ་ཅིག་ར་ཨིན་མོ། ད་དེ་ལས་ཨ་ནི་འདི་བློ་ལུ་བཟུང་པ་ཅིན་ནི་ད་བློ་ལུ་མ་བཟུང་པར་ལག་པ་སྦེ་བརྩི་བ་ཅིན་ག་དེ་སྦེ་བརྩི་ནི་སྨོ་ཟེར་བ་ཅིན་ཡར་ལྟ་ལྔ་མར་ལྟ་ལྔ་བརྩི་ནི་ཨ་ནཱ། གླང་འདུག་མེན་ན། གླང་འདི་དང་གཅིག་ཁར་ལུ་ཨ་ནཱ་བྱ་གླང་སྦྲུལ་གསུམ་གསུམ་ན་ད་ཨ་ནི་ག་དེ་སྦེ་བརྩི་ནི་སྨོ་ཟེར་བ་ཅིན་གླང་གུ་ལས་ཨ་ནཱ་གཅིག་གཉིས་གསུམ་བཞི་ལྔ། གླང་དང་གཅིག་ཁར་ཡོད་མི་སྦྲུལ། གཅིག་གཉིས་གསུམ་བཞི་ལྔ་བྱ། མར་ལྟ་ལྔ་ཡར་ལྟ་ལྔ་དེ་ཨ་ནི་ཁོ་གི་ཁོ་གླང་གི་རླུང་རྟ་སྦེ་ཐོན་འོང་མོ། གླང་དང་གཅིག་ཁར་ལུ་ཐུན་གསུམ་འདི་གླང་གི་ཐུན་གསུམ་ཁོང་གསུམ་ཨིན་པས། ད་དེ་ལས་འདི་གི་ཁམས་ག་ཅི་བརྩི་ནི་སྨོ་ཟེར་བ་ཅིན་ཆུ། ཨ་ནཱ་ཁོ་ར་གི་རྒྱབ་ཁ་འདུག་མེན་ན་ཅིག་གི་གཡས་སྐོར་མེན་པར་གཡོན་ཁ་ཐུག་གི་འདི་ཨ་ནཱ་ཁར་ཡོད་མི་འདི་ཆུ་ཨིན་མེན་ན་དེ། དཔེ་ཨ་ནི་ཅོག་ར་གཅིག། དེ་ལས་ཨ་ནི་བཟུམ་སྦེ་ཨ་ནཱ་ཞིབ་ཆ་ར་ལུ་ཚར་རེ་ཚུ་ད་ཧ་གོ་མོ། ད་འབྲུག་དང་གཅིག་ཁར་ལུ་ཐུན་གསུམ་ག་ཅི་སྨོ་ཟེར་བ་ཅིན་གཅིག་གཉིས་གསུམ་བཞི་ལྔ་བྱི་བ་ཨིན་པས། གཅིག་གཉིས་གསུམ་བཞི་ལྔ་སྤྲེལ་ཨིན་པས་ཨ་ནཱ། དེ་འབདན་འདི་གིས་བྱི་འབྲུག་སྤྲེལ་གསུམ་ཟེར་སླབ་དོ་མེན་ན་མོ། བྱི་འབྲུག་སྤྲེལ་གསུམ་རླུང་རྟ་གི་ཁམས་འདི་ག་ཅི་སྨོ་ཟེར་བ་ཅིན་ཁོ་གི་གཡོན་ཁ་ཐུག་ལུ་འདི་ཤིང་ཨིན་མེན་ན་ཨ་ནཱ་ཤར་ཤིང་། བྱི་འབྲུག་སྤྲེལ་གསུམ་རླུང་རྟ་སྟག་སྟེ་ཤིང་ཟེར་མི་འདི་ཨ་ནི། ད་ཨ་ནཱ་ལུག་གི་དབང་དུ་བཏང་འགྱོ་ཅི་འབད་བ་ཅིན། ལུག་དང་གཅིག་ཁར་གྱི་རླུང་རྟ་གསུམ་འདི་ག་ཅི་སྨོ་ཟེར་བ་ཅིན་གཅིག་གཉིས་གསུམ་བཞི་ལྔ་ཡོས་ཨིན་པས་མོ། གཅིག་གཉིས་གསུམ་བཞི་ལྔ་ཕག་ཨིན་པས་ཨ་ནཱ། དེ་འབདན་འདི་གིས་ཕག་ལུག་ཡོས་གསུམ་ཟེར་སླབ་དོ་མེན་ན། ཨ་ནི་འབདཝ་ད་རླུང་རྟ་དང་གཅིག་ཁར་ལུ་ཨ་ནཱ་ཟུར་བཞི། ཟུར་བཞི་རེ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 ་ཨིན་ཅི་མིན་ཅི་འོང་། ཏེ་ཨ་ནི་འབདཝ་ད་ལུ་ཨ་ནི་གི་གཡོན་ཁ་ཐུག་བལྟ་སྟེ་འགྱོཝ་ད་ལུ་ཨ་ནཱ་གཡོན་ཁ་ཐུག་ལུ་ག་ཅི་སྨོ་མེ་ཨིན་མེན་ན། དེ་འབདན་འདི་གིས་ཕག་ལུག་ཡོས་གསུམ་རླུང་རྟ་སྦྲུལ་ཏེ་མེ། ད་ཨ་ནཱ་ཁྱི་གི་དབང་དུ་བཏང་པ་ཅིན། ཁྱི་འདི་གིས་གཅིག་གཉིས་གསུམ་བཞི་ལྔ་ཨ་ནཱ་སྟག་ཨིན་པས་མོ། དེ་ལས་གཅིག་གཉིས་གསུམ་བཞི་ལྔ་སྦྲུལ་ཨིན་པས་མོ་ཨ་ནཱ། གཅིག་གཉིས་གསུམ་བཞི་ལྔ་རྟ་ཨིན་པས་ས་རྟ། ཨ་ནི་འབདཝ་ད་སྟག་རྟ་ཁྱི་གསུམ་ཟེར། ཏེ་རླུང་རྟ་གི་ཁམས་འདི་ག་དེ་སྦེ་བརྩི་ནི་སྨོ་ཟེར་བ་ཅིན་ཁོ་གི་གཡོན་ཁ་ཐུག་ག་ཅི་འདུག་ཨ་ནཱ་ལྕགས་ཨིན་མེན་ན་ནུབ་ལྕགས་ཟེར། ལག་པ་བློ་ལུ་བཟུང་མ་དགོ་པར་ཏེ་ཨ་ནི་སྦེ་བརྩི་བ་ཅིན་བརྩི་ཐངས་འདི་ཨ་ནི་སྦེ་ཨིན། ཏེ་ཨ་ནི་འབདཝ་ད་ལྷམ་པ་གཉིས་སྦེ་མོ་ཤིག་བློ་ལུ་བཟུང་སྟེ་འཇམ་ཏོང་ཏོ་སྦེ་བརྩི་ནི་གཅིག། བློ་ལུ་བཟུང་མ་དགོ་པར་དེ་ལས་ཏེ་ཨ་ནི་སྦེ་གྱངས་ཁ་ཡར་ལྔ་མར་ལྔ། ཏེ་ཐུན་གསུམ་སྦེ་བཞག། དེ་ལས་ཁམས་འདི་ཏེ་གཡས་སྐོར་མེན་པར་གཡོན་ཁ་ཐུག་གི་ཕྱོགས་བཞི་གི་ཁམས་ག་ཅི་སྨོ་ཨ་ནཱ་ཁྲིག་སྟེ་འགྱོ་ནི། ཨ་ནི་འབདཝ་ད་ལུ་དེ་ལས་རླུང་རྟ་གི་ཁམས་འདི་ལུ་ལྕགས་དང་ཤིང་མེ་ཆུ་མ་གཏོགས་རླུང་རྟ་གི་ཁམས་ས་སྦེ་མེད། འབྱུང་བ་ས་ཡི་རླུང་རྟ་མེད་ཟེར་ཨིན། འདི་མེད་མི་རྒྱུ་མཚན་ག་ཅི་སྨོ་ཟེར་བ་ཅིན་རླུང་རྟ་རེ་རེ་གི་ནང་ལུ་ཨ་ནཱ་ལ་ལུ་གི་ནང་ལུ་མེ་མི་འོང་། ལ་ལུ་གི་ནང་ལུ་ལྕགས་མི་འོང་། ཨ་ནི་སྦེ་ཡོད་མོ་ཤིག། ས་འདི་ཨིན་ཅི་མིན་ཅི་ཡོད། རླུང་རྟ་གསུམ་ཆ་ར་གི་ནང་ལུ་ཨ་ནཱ་སྲོག་གི་ཁམས་འབད་མི་རླུང་རྟ་རེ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 ་འོང་། དེ་འབདན་འདི་གིས་ཏེ་རླུང་རྟ་གི་ཁམས་ས་མེད་མི་རྒྱུ་མཚན་ཨ་ནི་ཨིན་ཟེར་ཨ་ནི་སྦེ་བཀོད་བཞག་ནུག། ད་ཨ་ནི་སྦེ་ལྷམ་པ་གཉིས་སྦེ་ད་ཨ་ནཱ་སྟག་རྟ་ཁྱི་གསུམ་རླུང་རྟ་སྤྲེལ་ཏེ་ལྕགས་ཟེར་བློ་ལུ་བཟུང་ནི་གཅིག། དེ་ལས་རང་གི་གཡས་ཁ་ཐུག་ལྔ་གཡོན་ཁ་ཐུག་ལྔ། དེ་ལས་སྦུག་གི་ཁོ་ར་བཙུགས་ད་ལུ་ཁམས་དེ་ཐུན་གསུམ། དེ་ལས་ཁམས་འདི་ག་ཅི་བརྩི་ནི་སྨོ་ཟེར་བ་ཅིན་གཡས་སྐོར་མེན་པར་རང་གི་གཡོན་ཁ་ཐུག་གི་ ཨ་ནི་གླང་ལུག་ཁྱི་འབྲུག་བཞི་འདུག་མེན་ན། ཟུར་བཞི་གི་གཡོན་ཁ་ཐུག་གི་ཁམས་འདི་རླུང་རྟ་གི་ཁམས་ཨིན་ཟེར་ཞུ་གེ། ལགས་སོ། བཀའ་དྲིན་ཆེ།